གཞས་ཚིག་དང་རོལ་དབྱངས་རྩོམ་པ་པོ་བློ་བཟང་ཉི་མ་ལགས་ནི་ཆབ་མདོ་སྨར་ཁམས་རྫོང་ནས་ཡིན་ཞིང་། གངས་ལྗོངས་ན་གཞོན་དང་མདུན་སོང་ང་ཡི་རྨི་ལམ། ཟླ་འོད་འོག་གི་པོ་ཏཱ་ལ་སོགས་གཞས་ཚིག་དང་དབྱངས་རྟ་200ལྷག་བརྩམས་ཡོད། རོལ་དབྱངས་པ་ཨ་ཁུ་དོང་ཙེ་ནི་དཀར་མཛེས་འབའ་ཐང་ནས་ཡིན་ཞིང་། ཕ་མ་རིགས་བཟང་བུ་སྲིང་དང་རྩྭ་ཐང་གི་རྟ་མཆོག་ཨ་མའི་ནས་ཆུང་། བཀྲ་ཤིས་པའི་ཉི་མ་ལུང་པ་སོགས་རོལ་དབྱངས་བརྩམས་ཆོས་300ལྷག་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་རོལ་དབྱངས་པ་ཨ་ཁུ་དོང་ཙེ་དང་བློ་བཟང་ཉི་མ་གཉིས་དང་མཉམ་དུ་རོལ་དབྱངས་གསར་རྩོམ་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཀྱི་གཞས་ཚིག་དང་གཞས་དབྱངས་རྩོམ་པ་པོ་རྒན་བློ་བཟང་ཉི་མ་ལགས་དང་། བོད་ཀྱི་རོལ་དབྱངས་པ་ཨ་ཁུ་དོང་ཙེ་གཉིས་གདན་འདྲེན་བྱས་ཡོད། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་རྒན་རྣམ་པ་གཉིས་ཀྱི་བརྩམས་ཆོས་ཀྱི་སྐོར་ནས་དང་། དེ་ནས་རྒན་རྣམ་པ་གཉིས་ཀྱི་ཡང་ང་ཚོ་གི་བརྩམས་ཆོས་བརྩམས་པའི་གི་རྒྱབ་ལོགས་དེ་འདྲ་གི་ང་ཚོ་གི་གཏམ་རྒྱུད་དེ་ཚོ་སྐོར་ནས་ཁ་བརྡ་བྱེད་ཚོ་བསམ་གི་ཡོད། དེ་ནས་རྒན་དོན་གྲུབ་ལགས་ཀྱི་བརྩམས་ཆོས་གཅིག་ངས་ཡང་ལ་བག་ཆགས་ཟབ་མོ་བཞག་བྱུང་། ཡ། ཕ་མ་རིགས་བཟང་བུ་སྲིང་བུ་ལ་སྲིང་ཟེར་རྒྱུ་ཡ་ད་འདི་གཞས་དེ་གི་ཕ་མ་རིགས་བཟང་བུ་སྲིང་ཟེར་བ་འདི་གཞས་དེ་གི་ལ་དུས་ཚོད་ནམ་ཙམ་ཞིག་ཅི་འདྲ་བྱུང་བ་ཡིན་ན། ང་མི་དུ་མ་བ་ར། རེད་རེད་རེད། ད་ལྟ་ང་ལས་ཁུངས་ལས་ཀ་བྱེད་ས་སྡེ་རོང་། སྡེ་རོང་ལ་སྡེ་རོང་ལས་ཀ་ལས་ནས་ག་ཚོད་རེད་ཟེར་ལོ། ལོ་33་རེད། ཨོ། 33། དེ་ནས་དེ་ལ་བརྟེན་ནས་དང་པོ་དེ་སྡེ་རོང་ལ་འགྲོ་དུས་སང་སྡེ་རོང་ས་ཆ་ལ་ངའི་ཕ་ཡུལ་ལ་གཞས་དང་བྲོ་མི་མི་ད་མ་སྡེ་རོང་གནས་ལུང་མ་ནས་ཡོད་ཀྱི་མ་རེད་སོང་ཟེར་ནས། དེ་ཡ། མི་ཚང་མ་རང་ཕ་ཡུལ་དུ་སྤྲོ་མོ་ཡིན་ནོ་ཆ་རེད། དེ་དེ་སྡེ་རོང་ལ་བསྡད་དེ་ཨ་ནི་དེ་འདི་གྲོང་གསེབ་ན་འགྲོ་དེ་ནས་ཉོ་དུས། བྲོ་འདི་འདྲ་ཕུན་སུམ་ཚོགས་པ། གཞས། སྒྲ་སྙན་དང་དེ་འདྲ་ཕུན་སུམ་ཚོགས་པ་ཡོད་དོ། དེ་ནང་དུ་ཁོང་ཚོས་ཅི་ཟེར་ན་བྲོ་ནང་དུ་བྲོ་སྣ་མིན་སྣ་ཚོགས་ཡོད་རེད། ལགས་སོ། ཤར་བྲོ་ཟེར་ན། གཡང་བྲོ་ཟེར་ན། བྲོ་ངག་རིང་ཟེར་ན། བྲོ་ངག་ཐང་ཟེར་ན། བྲོ་ཁ་ཤས་དེ་གཡང་ཟེར་དུས་དང་པོ་བྲོ་མ་ཆང་བ་མེད་འདུག་དེ་གཡང་འཐེན་དགོས་རེད། གཡང་འཐེན་ནས་རྒྱང་རིང་པོ་དཔེར་ན་ང་ཚོས་བཀྲ་ཤིས་བདེ་ལེགས་ཟེར་དགོས་ན་ནི། བཀྲ་ཤིས་བདེ་ལེགས་ཡི་གེ་བཞི་ལ་ཆུ་ཚོད་1། བཀྲ་ཟེར་ད་ད་ལྟ་སྐར་མ་གང་ཟེར་བ་དེ་ཨ་ནི་དེ་ཤིས་ཟེར་དེ་ནས་ཡོད། དེ་ནས་ཡོད་ན་མོང་ཁྲ། བཀྲ་ཤིས་བདེ་ལེགས་ལ་ཆུ་ཚོད་1ཐེངས་འཇག་མ་ཐེངས་རེ་མི་ཚེ་མི་ཚེ་འཇུག་གི་འདུག་ཆབ་མདོ་ལ་གྲོ་ཞིང་ཆང་དེ་གྲོ་ཞིང་གི་ཆང་དེ་རྐང་པ་མི་གཏོང་བཞག་རེད་མ་གི་ཟེར། ཕར་གཅིག་འགྲོ་ཚུར་འོང་དུས་ད་རུང་མི་གཅིག་གང་ཕྱི་ལ་འགྲོ་ཚུར་འོང་དུས་ཨ་རོ། ད་རུང་རྐང་པ་སར་བཞག་མ་གི། དང་པོ་རེད་དོ། ཡང་གི། དེ་འདྲ་ཡིན་ན་ཅི་དུ་ལ་ངག་རིང་ཟེར་གྱི་ཡོད། ཡང་གི། དེ་བཞིན་མོང་ཁྲོད་འགྲོ། མོང་ཁྲོད་ནི་དེ་ནས་ཅི་ཟེར་ཟླ་ཕོག་ས་འགྲོ། ཡང་གི། མོང་ཁྲོད་ཡི་མོང་གཞས་ཚོ་དེ་ནས་གཅིག་སྡུད་བྱེད་ས་འགྲོ། ལགས་སོ། དེ་འདྲ་བྱས་ཏེ་ནི་མང་མོ་ཐོན་སོང་། ཐོན་ནས་1997ལོ་ཡིན་གྱི་རེད། དེ་ནས་ངས་ཚང་མ་ཚེ་གཅིག་སྡུད་བྱེད་ཐབས་སུ་ཅི་ལ་ནང་ལ་སྤོས་ལེ་སྤོས་ལེ་གཞས་ཚང་མ་ཚུར་ལ་ལེན་ཏེ་དེ་ནས་ཚེ་ཕྱིན་ཏེ། འདི་རུང་ཡི་བྲོ་གཅིག་ལ་དེ་ནས་ཅིག་བཟོ་དགོས་ཀྱི་རེད། བྲོ་ཡི་ཁྱད་ཆོས་ལྡན་པ་དེ་ནས་གཞས་ཅིག་བཟོ་དགོས་ཀྱི་རེད། དེ་ནས་བྲོ་ངག་རིང་ནི་བཟོ་ཨ་ཅོ་བཀྲ་ཤིས་བདེ་ལེགས་ཆུ་ཚོད་1ཡིན་ན་དེ་ནས་ཐག་རིང་མོ་འགྲོ་རུ་བ། དེ་ནས་ཅི་ན་དེ་ལ་གཅིག་སྡུད་བྱས་ནས་རྒྱུ་སྐོས་ན་ན་ཅིག་རྒྱག་ན་ནི་ཆི་ཟེར་རེད། ཚེ་རྒྱུ་དང་ཕ་མ་རིགས་བཟང་པོ་སོགས་ཡིན་དེ་དེ་ཡི་གདངས་འགྱུར་ཁུག་དེ་ནི་བཟོ་དེ་དེ་ན་ཅིག་གྲུབ་པ་ཡིན། དེ་བྲོ་གཅིག་ནི་རུ་བ་བྲོ་གཅིག་ནི་ཡ་ཡིན་རྒྱུ་རེད། འདི་རུང་བྲོ་དེ་ནས། ཕལ་ཆེར་ཡིན་ན་དེ་གཞས་ཡིན་ནོ་ཤ་རེད། ངས་སྔོན་མ་ནས་ནི་ངོ་མ་ད་འབའ་གཞས་འདྲ་དེ་འདྲ་གི་སྤང་ཁང་གི་གཞས་འདྲ་དེ་འདྲ་སྡེ་རོང་གི་གཞས་འདྲ་དེ་འདྲ་གཞས་ཅིག་ཡིན་ནོ་ཤ་རེད་གོ། དེ་གཞས་ཟེར་ན་གཞས་ལ་ཕལ་ཆེར་ལ་ས་ཆུང་དུ་ང་རང་གཞས་ཡི་ཕ་ཡུལ་ནས་དེ་ཡོང་ངེས་རེད། གཞས་ཁྱད་ཆོས་ལ་ཡོད་རེད། རེད་རེད་རེད། ས་ཆུང་དུ་ནི་ཁོས་ལ་ང་ཅི་ཟེར་ན་ནི་བྲོ་ཡི་ཁྱད་ཆོས་ལྡན་པ་ཅི་ཟེར་ན་ནི། ཁོའི་ངག་གི་འགྱུར་ཁུག་དེ་ནི། ཕ་མ་རིགས་བཟང་པོ་སོ་པོ་ལེ་སོ་ཟེར་དེ་དེ་འདྲ། ངག་གི་འགྱུར་ཁུག་གདངས་ཀྱི་འགྱུར་ཁུག་དེ་འདྲ་ནི་དབུགས་དང་དེ་ནི་ཤུགས། བྲོ་བྲོ་ད། གཞས་དེ་སྙན་པོ་འདུག་སྙན་པོ་འདུག་དེ་འདྲ། རྒན་ཁོ་རང་གི་འདོན་ན་ད་རུང་སྙན་པོ་འདུག་ད་ཁྱེད་ཅག་གཞས་དེ་དེ་ག་ལ་ཁོ་གི་ཕར་དྲུང་དེ་ལ། བག་རྫིག་པོ་ཅིག་ལ་གཏོང་བཅུག་བ་ཟ་ས་དྲན་ཡོང་གི་རེད། དེ་རྗེས་ལ་སོགས་ཀྱི་གཏོང་ཡོད་ཡིན། དེ་རེད་དེ་རེད་དེ་རེད། ཚིག་དེ་ལ་དེ་རེད་མོང་ཁྲ་གི་རེད་གི། ཁྱེད་དེ་མོང་ཁྲ་གི་རེད། ཕ་མ་རིགས་བཟང་པོ་སོན་སོན། དེ་གི་གཞས་དེ་གི་རེད། དབྱངས་རྟ་ལ་ཉན་རེད། ཚིག་ལ་ཉན་རེད། ཕ་མ་རིགས་བཟང་པོ་སོན། ཁྲི་གདུགས་ཉི་མ་འདྲ་ཞིང་། ཁྲི་གདུགས་ཉི་མ་འདྲ་ཞིང་། འཛམ་བུ་གླིང་ལ་དྲོ་བྱུང་། འཛམ་བུ་གླིང་ལ་དྲོ་བྱུང་སོང་། ཕ་མ་རིགས་བཟང་པོ་སོན། 15འི་ཟླ་བ་འདྲ་ཞིང་། 15འི་ཟླ་བ་འདྲ་ཞིང་། འཛམ་བུ་གླིང་ལ་བསིལ་བྱུང་། དེ་འདྲའི་གི་ཚིག་མོང་ཁྲ་ལ། དེ་འདྲ་ཚིག་སྙན་པོ་ཡོད་རེད། ཚིག་སྙན་པོ་ཡོད་རེད། དོ་ཚན་དྲུག་གི་ཉི་མ་དང་ཟླ་བ་ལ་དཔེ་བཞག་སློབ་གསོ་རྒྱག་ཨ་རེད། རེད། དེ་འདྲ། ད་དེའི་གཞས་དེ་ཡིན་ན་སྔོན་མ་ངས་ང་ཚོ་སྡེ་དགེ་གི་ད་ལྟ་ང་ཚོའི་སློབ་མ་འཇམ་དབྱངས་སྒྲོལ་མ་ལ་བཅར་འདྲི་ཅིག་བཟོ་མྱོང་། ཡ་ཡ། འཇམ་དབྱངས་སྒྲོལ་མ་གིས་ཟེར་ན། ད་ཁོ་རང་གི་མི་ཚང་མ་གི་འཇམ་དབྱངས་སྒྲོལ་མ་ཟེར་ཤེས་ཀྱི་ཅིག་དགོས་རེད་བ། ད་གེ་ལ་ང་ཚོ་གི་དཔེར་ན་གོང་དུ་དགེ་ཡེ་ཤེས་རྒྱ་མཚོ་གི་ཨ་ཁུ་བྱམས་པ་བཏང་ནས་སྐད་གྲགས་ཆེ་པོ་འགྲོ་གི་ན་ད་དགེ་ཚེ་རྒྱལ་གི་ཨ་རོགས་ཁམས་པ་བཏང་ནས་སྐད་གྲགས་ཆེ་པོ་འགྲོ་གི་ན་ད་ཡོད་ར། ད་ཁོ་རང་ལ་ད་མི་མང་པོ་གི་ཧ་གོ་གི་དེ་ཕ་མ་རེ་བཟང་པོ་ཟེར་ཟེར་གི་དེ་བཏང་ནས། ཕ་མ་རེ་བཟང་པོ་ཟེར་ངོ་མ་འཇམ་དབྱངས་སྒྲོལ་མའི་གི་གཏོང་བསྡད་ཡིན་ཏེ་ང་ཚོ་ལ་བག་ཆགས་ཟབ་མོ་ཞིག་ཁོ་རང་ལ་དེ་ན་ཁས་ལེན་གི་འདུག་ཨ་ད་རེད། དེ་གི་ཨོ་ཡ་ཁོ་རང་གི་ལ་ཨོ་ད་ཁོ་སྐད་གྲགས་འགྲོ་ཟེར་གི་གཞས་དེ་ཕ་མ་རེ་བཟང་པོ་ཟེར་ཟེར་བ་དེ་ཡིན་ཟེར་གི་དེ་ཡིན་དེ་ལ་ད་གཞས་བཀའ་དྲིན་ཆེན་པོ་ཅིག་ཡིན་ཟེར་གོ་ས་ཨ་རེད། རེད་དེ་བྲོ་དེ་ལ་བྲོ་གི་ཁྱད་ཆོས་ཡོད་འདུག་བྲོ་གི་ཁྱད་ཆོས་ལྡན་པ་རེད། རེད་རེད། དེ་ཡིན་དེ་ང་ཚོ་གི་དམངས་ཁྲོད་ཀྱི་བང་མཛོད་ནང་ནས་ཡག་མོ་ལེན་ཤེས་ན། དེ་ནས་ཡག་མོ་འོང་ཤེས་ཡ་ད་གི། རེད། བང་མཛོད་ཀྱི་ནང་རྒྱུ་བེད་སྤྱོད་ཡག་མོ་བཟོ་ཤེས་ན། རྒན་ལགས་ཀྱི་མདོ་སོ་ང་ཡི་རྨི་ལམ་དེ་བྲོ་ཡིན་གྱི་མ་རེད་གི། དེ་དེ་ག་ནས་གཞས་རེད། གཞས་རེད། དེ་ག་ནས་ཤེས་འོང་ཡ་ན། ད་གཞས་དེ་མདོ་སོ་ང་ཡི་རྨི་ལམ་ཡིན་ཟེར་དེ་རྒན་གྱིས་འཐེན་ཤེས་ཀྱི་རེད་ཕ་གི། འཐེན་ཤེས། ངའི་མདོ་སོ་མི་ལ་ཡག་པོ་མེད། བོད་ཁ་བ་ཅན་གྱི་ཡུལ་ཕྱོགས་ལ། མདོ་སྔགས་ངའི་མེ་ཏོག་བཞད་པ་ནི། འབྲོག་སྔོན་ས་ལ་བབས་པ་མིན་ཟེར་དེ། ཡ། ད་ཡིག་ཚིག་འབྲི་མཁན་ང་རེད། ཡ། ཡིག་གདངས་གཏོང་མཁན་དེ་རྒན་ལོ་ཚེ་རེད། ཨོ། རྒན་ལོ་ཚེ་རེད། ད་དེ་ནང་ལ། སྐབས་དེ་དུས་རྒན་རྣམ་པ་གཉིས་ད་ག་ནས་ན་ཞུ་བ་ཡིན། ད་དེ་དུས་ཡིག་དེ་བྲིས་ན་ངའི་རྨི་ལམ་དེ་རྨིས་ན་ལོ་30་ལྷག་གི་རེད། ཅི་ཐུབ་གི་ད་89་ལོ། རེད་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 རེད། རྒན་རྨི་ལམ་རྨི་རྒྱུ་དགའ་པོ་ཡོད་ས་རེད། རེད། 89་ལོ་ང་དགེ་འོས་སློབ་གྲྭ་ནང་ནས་མ་ཐོན་སྔོན་སུ་རྨི་ལམ་དེ་བྲིས་ཡིན། ཡ། ད་ལྟ་རྨི་ལམ་དེ་ཡིན་རྒྱུ་ཨ་རེད་བསམ་ཏེ་དེ་ཡ། ད་ལྟ་ཡིག་གི་ཚིག་དེ་རྒྱབ་ལྗོངས་ཀྱི་ཅི་རེད་ཟེར་ན་བག་ཆགས་འདྲ་དེ་ཅི་རེད་ཟེར་ན། དེ་ཆུང་དུས་སྐབས་ལ་ང་ཨ་ཡེ་གི། ཡ། ཨ་ཡེ་གི་དེ་ང་ཨ་ཡེ་གི་མིག་རིག་མ་རེད། མིག་ལོང་ས་རེད། ཡ། དེ་མ་འགྲོ་རྒྱུ་ཨ་ཡེ་ཚང་ལ་དེ་ན་ཨ་ཡེ་ཡིག་ཅིག་འཐེན་རོགས་ཟེར་ན་ཨ་ཡེ་གི་ནི་དེ་ནས་ཨ་ཁུ་ཏོ་ཡིག་ཨ་ཁུ་ཏོ། ལྷ་སའི་པོ་ཏ་ཙི་ནས་གསེར་གྱི་རྒྱ་གླིང་བཏང་བྱུང་ཟེར། གཏོང་མཁན་སུ་ཡིན་མ་ཤེས་ཉན་མཁན་སེམས་པ་དགའ་བྱུང་། ལྷ་སའི་པོ་ཏ་ཙི་ནས་གསེར་གྱི་རྒྱ་གླིང་བཏང་བྱུང་ཡ་ལ་རུ། འོ་འདྲ་དེ་འདི་རེད། ད་ཨ་མ་ལྷ་སའི་པོ་ཏ་གསེར་གྱི་རྒྱ་གླིང་དང་པོ་ཏ་ཙི་དེ་ཆི་འདྲ་ཡོད་ཀྱི་རེད་བསམ་དེ་དྲན། དེ་སློབ་གྲྭ་ནང་འགྲོ་དུས་ལོ་དེ་རྒན་ཆོས་འཕེལ་ཚེ་བརྟན་ཕུན་ཚོགས་ཀྱིས་བྲིས་པའི་བསིལ་ལྡན་གྱི་བོད་ལྗོངས་ཟེར། ཡ། ཀ་ཤི་རིག་གནས་ཡོད་ཡོད། དགོན་སྡེ་བོད་ཀྱི་ཡུལ་ལྗོངས་ནས་ཟེར་གྱི་ཡོད། ཡོད་ཡོད་ཡོད། ད་དེ་ཚེ་ར་ཨ་མ་ད་བོད་ལྷ་ས་ལ་སྐྱེས་པའི་པོ་ཏ་ལ་ཁོང་གིས་འཇིག་ཐུབ་ན་ཡག་པོ་ཡིན་གྱི་རེད་ཨ་བསམ་བསམ་ང་དེ་འདྲ་དྲན། དེ་ཡིག་ཚིག་དེ་བྲིས་ནས་དེ་རྒན་ལོ་ཚེ་ལ་བལྟས། ཡ། དེ་རྒན་ལོ་ཚེ་ལ་བལྟས་ཚར་དུས་ལོ་རྒན་ལོ་ཚེ་གི་ཡིག་ཚིག་དེ་ཡག་སྙན་པོ་འདུག་བསམ་ནས་ཁོ་གི་གདངས་བཟོ། གདངས་བཟོ་དེ་རེད། དེ་དེ་དུས་ཆབ་མདོ་མི་རིགས་གླུ་གར་ཚོགས་པ་ནང་ལ་རྒན་ཚེ་དགའ་ཟེར་གྱི་ཡོད་རེད། ཡ། རྒན་ཚེ་དགའ་ཟེར། རྒན་ཚེ་དགའ་གིས་བཏང་ནས་དེ་དུས་ལོ་རྒྱུས་ལོ་དེ་ལ་བོད་ལྗོངས་ལོ་འགྲན་བསྡུར་བྱས་པའི་ནང་ལ་བྱ་དགའ་ཨང་གཉིས་པ་ཟིག་ཐོབ་པ་ཡིན་འདུག་ཡ། དེ་འདྲ་རེད། ད་གདངས་བཏང་མཁན་དེ་རྒན་ལོ་ཚེ་རེད། དེ་འདྲ་རེད། རེད་རེད་རེད། ད་མདོ་སོ་ང་ཡི་མ་ལ་ད་རྒན་དོང་ཙེ་འདྲ་ཡོད་ནོ་དཔེར་ན་ང་ཅིག་གི་ད་རོལ་དབྱངས་ཀྱི་ལས་ཀ་ལས་ན་ད་ལོ་ཕལ་ཆེར་དུ་གི་30་ཁ་ལ་འགྲོ་གི་རེད། རྒན་ལགས་ཀྱི་ད་དཔེར་ན་བརྩམས་ཆོས་དང་པོ་འདྲ་བོ་དེ་ག་འདྲས་ཅིག་ཞུ་ལ་ཡིན་ནི། བརྩམས་ཆོས་དང་པོ་ལ་ཅི་ཟེར་རྩྭ་ཐང་ཐོག་གི་ཅི་ཟེར་རྟ་ཕོ་ཅིག་ཡོད་རེད། རྩྭ་ཐོག་གི་རྟ་ཕོ་ཟེར་ཅིག་དེ་ཙང་ཉམས་མྱོང་དེ་ནི་དངོས་གནས་བཤད་ན་ནི་འོང་ས་ཡི་རྒྱུ་མཚན་འདྲ་འདྲ་ཟེར་དགོས་ན་ནི་གཙོ་བོ་དེ་རྨོངས་ཞེན་ཡིན། ཡ། རྨོངས་ཞེན་དེ་མ་བདེན་མ་རྩ་བཞག་དེ་དེ་ཡིན། ཨ་ནི་ཅི་ཟེར་ད་ནི་རྨོངས་ཞེན་དེ་ནང་དུ་དེ་ཅི་ཟེར་རེད། དེ་ན་ལས་བུ་ཕན་སུམ་ཚོགས་པ་ཡོད་རེད་བ། ལགས་སོ། ནི་དེ་ཚོ་དེ་ནི་དམངས་ཁྲོད་ཀྱི་དེ་ཅི་ཟེར་རེད། གཞས་དང་བྲོ་དང་དེ་ང་དེ་དེ་རྒྱུ་ཅིག་ལེན། རྒྱུ་ཚུར་ལེན་ཚོ་དེ་དེའི་ཐོག་ཏུ་དེ་ནི་ཅི་ཟེར་ཡོད། བཟོ་བཅོས་དེ་བཟོ་བཅོས་བྱེད། བཟོ་བཅོས་བྱེད། ཅི་ཟེར་དེ་ན་བྱེད་དེ་ནི་བཟོ་དགོས་ཀྱི་རེད། ད་རྩྭ་ཐང་ཐོག་གི་རྟ་ཕོ་ཡིན་ན་ནི་དངོས་གནས་ཡིན་ན་ནི་ཅི་ཟེར་རེད། གཞས་ང་ཐུག་དེ་རུ་ངས་ཡིན། ཡ། མ་ཁང་རྒན་ཆེ་རོགས་ཡི་གཞས་དེ་ཅི་ཟེར་ལ་ཨ་དུ་མེད་ཀྱི་ཕ་རོ་ཕ་ནོར་ལ་ཟེར་དུ་ཡ། ཡོད་རེད་བ། དེ་ནས་དེ་ལ་ཨེ་དུ་མེད་ཀྱི་ཕ་ནོར་ལ་ལོ་ཟེར་དུ་རྒན་ཆེ་རོགས་ང་ཁུ་ཁུ་ཀ་ཀ་ཨོ་འདི་ཅི་རེད། ད་ཁོ་དེ་ཐོག་ཏུ་རྒན་གྱི་ཐེངས་རེ་རྒན་ཤེས་རོགས་ཀྱི་འདྲ་པོ་འདྲ་ཐེངས་སོ། དེ་ནང་བཞིན་ང་ཚོ་དེ་རིང་དེ་འདྲ་རེད་མི་ཐུབ་དོ། ཤ་ཤུགས་བཅོས་མ་རེད། ངས་ཁོ་ཨ་ནི་ཨ་ནི་ཡིན་ད་ན་ཨ་མ་དེ་འདྲ་སྙན་པོ་རེད་བསམ། དེ་ནས་ཆི་ཟེར་རེད། གློག་བརྙན་ཅིག་ཡོད་དོ། ལགས་སོ་གི། རེད་པ་ཡི་གློག་བརྙན་ཅིག་དེ་ནས་གདངས་གཙང་རུ་ཟེར་ཏེ། གདངས་དེ་གཙང་རུ་ཟེར་ན་ཡ་ཡ། ནས་ང་དེ་རང་དབང་མེད་པ་དེ་སླེབས་བྱུང་། ཡ། རྒྱ་སྐད་རེད་བ་དེ། ཚིག་དེ་རྒྱ་སྐད་རྒྱ་སྐད་རེད། དེ་ནས་草原上的骏马哟། ཡར་འགྲོ་རན་ལ་ང་ཡར་འགྲོ་རན་ལ་ལ་ཨེ་དེ་མེད་ཀི་ཕ་ནོར་ཡིན་འགྲོ་ཤུ་ཤུ། མར་བཞག་རན་ལ་ལ་ལ་ཨེ་དེ་མེད་ཀི་ཕ་ནོར་ལ་ལོ། 草原上的骏马哟。 ཡིད་དུ་ལྟ་གི་ལ་དང་ལུང་པ་དང་ཨ་ཁུ་ལ་དང་ལྕགས་ཀྱུ་ཉན་པ་དང་གོ་གི་རེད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 ། ངོ་མ་འགྲོ་གི་འདུག་དེ་བྱ་རྟ་གནམ་ལོག་གི་ཐོག་ལ་མུ་མཐུད་འགྲོ་ཤེས་ཡ་ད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 ་ཡ་དེ་འདྲ་བོ་ཅིག་འདུག་ངོ་མ་འདུག་ད་ཡིད་དུ་རྒན་གྱིས་ད་སོང་གོང་ལ་ཞུས་པ་ནང་བཞིན་དུ་གསར་རྩོམ་མཁས་པ་ཅི་འདྲ་ཅིག་ཡིན་ཟེར་ན་ལ་ད་གི་དམངས་ཁྲོད་ཀྱི་སྲོལ་རྒྱུན་གྱི་དེ་རྩ་བ་ཅིག་མ་བཟུང་ན་དེ། ང་མཁས་པ་ཅིག་ཡིན་ཟེར་ན་དེ་དཀའ་མོ་རེད། ད་ལ་དེ་ལས་ཡོད་སྲིད་ཀྱི་མ་རེད། གཞས་ཚིག་དང་རོལ་དབྱངས་རྩོམ་པ་པོ་བློ་བཟང་ཉི་མ་ལགས་ནི་ཆབ་མདོ་སྨར་ཁམས་རྫོང་ནས་ཡིན་ཞིང་། གངས་ལྗོངས་ན་གཞོན་དང་། འདོན་སོང་ང་ཡི་རྨི་ལམ། ཟླ་འོད་འོག་གི་པོ་ཏཱ་ལ་སོགས་གཞས་ཚིག་དང་དབྱངས་རྟ་200ལྷག་བརྩམས་ཡོད། རོལ་དབྱངས་པ་ཨ་ཁུ་དོང་ཙེ་ནི་དཀར་མཛེས་འབའ་ཐང་ནས་ཡིན་ཞིང་། ཕ་མ་རིགས་བཟང་བུ་སྲིང་དང་། རྩྭ་ཐང་གི་རྟ་མཆོག་ཨ་མའི་ནས་ཆུང་། བཀྲ་ཤིས་པའི་ཉི་མ་ལུང་པ་སོགས་རོལ་དབྱངས་བརྩམས་ཆོས་300ལྷག་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་རོལ་དབྱངས་པ་ཨ་ཁུ་དོང་ཙེ་དང་བློ་བཟང་ཉི་མ་གཉིས་དང་མཉམ་དུ་རོལ་དབྱངས་གསར་རྩོམ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། སྔོན་ཆད་ངས་ང་ཚོ་བོད་ཀྱི་སྙན་ངག་པ་རྒན་འཇུ་སྐལ་བཟང་ལ་བཅར་འདྲི་ཅིག་བཟོ་མྱོང་། དེ་ཁོང་གིས་གསུངས་ན་ནི། ཁོ་ཆུང་ཆུང་སྐབས་ཡིན་ན་ནི་སྤྱིར་བཏང་ལོ་ཆུང་སྐབས་སུ་ཡིན་ན་ཕྱི་རྒྱལ་གྱི་གཞས་དང་། དེ་ནི་ངེད་ཀྱི་མི་རིགས་གཞན་པ་གི་གཞས་ལ་ཉན་རྒྱུ་དགའ་པོ་ཡོད། ད་དེ་ཚེ་ལོ་ཡར་ཇེ་མཐོ་ཇེ་མཐོ་འགྲོ་བའི་སྐབས་སུ་ན་ད་ནི་རང་གི་ཕ་ཡུལ་གྱི་གཞས་དེ་ཚོ་ཧ་ཅང་སྙན་པོ་འདུག་ཁོ་དུས་རྒྱུན་དུ་དེ་ཉན་གི་ཡོད། དེ་ངས་རྒན་ལགས་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་གི་མི་ཚེ་གི་ནང་ནས་གཞས་ཡག་ཤོས་འདྲ་གཉིས་ཀྱི་དེ་ངོ་སྤྲོད་བཟོ་དགོས་ན་ག་འདྲ་ཡིན་གྱི་རེད་ཟེར། དེ་ཁོ་གི་འདི་སྤྲང་རྒྱག་དེ། ད་ཁོ་གི་གཞས་ཡག་ཤོས་གཉིས་དེ་གཅིག་དེ་ང་ཚོ་གི་བྲག་འགོ་གི་གླུ་མ་སྐྱིད་ཤང་གི་སྐྱིད་ཤང་གི་དེ་ནི་མ་ཎི་གི་དབྱངས་རྟ་གཅིག་ད་དེ་ཡིན་གྱི་རེད། མ་ཎི་གི་དབྱངས་རྟ་དེ་ཡིན་ན་ད་ཁོ་སྔོན་ཆད་ལ་ང་ཚོ་བོད་ལ་དེ་འདྲ་འོང་མྱོང་གི་མ་རེད། རེད། ད་ལྟ་ལ་དེ་འདྲ་ཡོད་ཀྱི་མ་རེད། མ་འོངས་པ་ལ་དེ་འདྲ་ཡོང་མི་སྲིད་པ་ཞིག་རེད། ད་དེ་ཁོ་རང་གི་དེ་ནི་གི་སེམས་ཀུན་གྱི་ཐད་ནས་ཆེད་དུ་ད་ང་ཚོ་གི་གླུ་མ་སྐྱིད་ཤང་ལ་དབྱངས་ཅན་ལྷ་མོ་འདྲ་པོ་ཅིག་གི་ད་ནང་དོན་བྱས་ནས་ཁོ་ལ་སྙན་ངག་ཅིག་ལ་བྲིས་འདུག་ད་སྙན་ངག་མཁས་པ་རེད་བ་གི་ལ། དེ་གཞས་གཅིག་རེད། སྐྱིད་ཤང་ལ་སྙན་ངག་ཅིག་ གླུ་མ་སྐྱིད་ཤང་ལ། དེ་ནས་གཞས་གཉིས་པ་དེ་ཡིན་ན་ཁོ་གི་ཨ་རོ་ཁམས་པ་ཟེར་གྱི་དེ་རེད། ཨ་རོ་ཁམས་པ་ཟེར་གྱི་གི་དཔེར་ན་ང་ཅིག་གི་གཞས་འདི་ཡིན་ན་ནི་ད་ང་ཚོ་གི་དེ་གི་བོད་པ་སྤྱི་དང་ཁྱད་པར་དུ་ཁམས་པ་གི་མི་དེ་ཚོ་གི་གཤིས་ཀ་དང་སེམས་ཁམས་ལ་སོགས་པ་ཡག་མོ་མཚོན་འདུག་ཟེར། ད་དེ་གི་གཞས་དེ་གཉིས་དེ་ད་ཁོ་དགའ་ཤོས་འདྲ་གཉིས་ཡིན་དགོས་ཀྱི་རེད་ཟེར། ད་དེ་དེ་རྒན་རྣམ་པ་གཉིས་ཀྱིས་ལྟ་བ་དེ་དཔེར་ན་ཨ་རོ་ཁམས་པ་འདི་ཚོ་འདྲ་པོའི་གཞས་འདྲ་ཡིན་ནའང་ད་དམངས་ཁྲོད་ཀྱི་ནང་ནས་འདི་ལས་མང་པོ་ཅིག་བཟོ་ཡོད་ཀྱི་རེད་དྲན། ངས་ད་ ཡོད་རེད་ཡོད། གང་ཟེར་གི། ཨ་རོ་ཁམས་པ་དེ་གཞས་འཁྲུལ་དག་མེད་པ་རེད། ཨང་གི། དམངས་ཁྲོད་ཀྱི་གཞས་དེ་དེ་ཅི་རེད་ཟེར་ན་ད་སོང་ཡིག་ཚིག་ནང་ལ་ལྟ་བ་དེ་ཚོ་ལ་ད་དེ་ཨ་རོ་ཁམས་པ་གི་ཡིག་ཚིག་དེ་ཚོ་ལ་ཡིག་ནང་ལ་ཨ་ལི་ལ་མ་ཡིག་ཅིག་འདུག་ཡ། དེ་ནང་ལ་ཚིག་དེ་འདྲ་པོ་འདྲ་པོ་འདུག་ཡ། དམངས་ཁྲོད་དམངས་ཁྲོད་དུ་ཡར་ནས་ལ་ཕར་ཚུར་གདོང་ལེན་དེ་དཔེ་མི་སྲིད་ཡག་པོ་བྱེད་དགོས། ཡ། ཡང་ཨ་ལི་ལ་མ་ནང་ལ་ཚིག་དེ་ཅི་འདྲ་རེད་ཟེར་ན། ཡང་ཨ་ལི་ལ་མ་ཨ་ལི་རེད་ཟེར། ལ་འཐེན་རུ་ཟེར་ཞིང་འགྲོ་མི་རེད་ཟེར། འགྲོ་སང་ལི་ཞྭ་ལང་རྒྱུས་མེད་རེད་ཟེར། འདུག་སང་ལི་ཁུ་བ་ཡི་མེད་རེད་ཟེར། འགྲོ་ཟེར་ལི་རྟ་ཕོ་ང་ལ་མེད་ཟེར། ཡ། རྐང་ཧང་ཆུང་བྱུང་ན་རྟ་ཕོ་རེད་ཟེར། བསྡད་སང་ལི་གནས་ཚང་ང་ལ་མེད་ཟེར། ཁྱོད་མི་ཤིང་བཙོང་ན་གནས་ཚང་རེད་ཟེར། ཨ་ནི་ས་ཡ་ཡ་འགྲོ་ད་ཡ་ཡ་ཞིག་ས་ཡ་ཡ་སྤོང་དང་མི་འདུག་རེད། ང་འགྲོ་ས་ལ་ཁི་སྒང་ལ་རེད་ཟེར། ངའི་འགྲོ་རུ་པཎ་ཆེན་མི་འདུག་རེད་ཟེར། ཡིག་དེ་ནང་ལ་ཟེར། ཚིག་དེ་ཚོ་གི་རེད་རེད་རེད། དམངས་ཁྲོད་རེད། དཔེ་བཟོ་ཅི་ཡག་པོ་ཡིན་རྒྱ་ད་ད། དེ་གདངས་དེ་ཨ་རུ་ཁམས་པ་ཁོ་རང་ཡིག་དེ་ཡོད་ར་གི། དེ་རེད་དེ་རེད། ཨ་རུ་ཁམས་པ་ཨ་རུ་ཁམས་པ་ཡིག་ཁོ་རང་གི་ཚིག་དེ་ཅི་འདྲ་རེད་ཟེར་ན་དེ། ཤེས་པའི་ཉི་མ་ལྷ་ས་ཟེར། བྱམས་པའི་ཕ་མ་མི་འདུག་ཇོ་བོ་ཡས་ཀྱི་ནོར་བུ། ཕ་མ་ན་བྱམས་པའི་ཕ་མ་ནོར་བུ་ཟེར། འོ་དེ་འདྲ་རེད་འདུག་དེ་ཁོ་གི་ཚེ་དམངས་ཁྲོད་ཀྱི་དོན་ལ་ཕེབས་ཏེ་གདོང་ལེན་དེ་ཕེབས་ཏེ། ཡག་པོ་བྱས་ན་དེ་ཟུང་འབྲེལ་དེ་བྱས་ཚར་དུས་ལ་དེ་ཡིག་དེ་འདྲ་སྐད་གྲགས་འདྲ་ཆོད་སོང་། དེ་རེད་དེ་རེད་དེ་རེད། དེ་ཚིག་གི་ཐོག་ནས་ཡག་མོ་ཅིག་བྱས་ཏེ་རྒན་ལགས་ཀྱི་ད་ག་རེ་དབྱངས་རྟ་དེ་ཚོ་དེ་ཁྱད་ཆོས་ན་ག་འདྲ་འདུག་རྒན་ལགས། ཨ་རུ་ཁམས་པ་དེ་འདྲ་ཟེར་ཏེ་ངའི་ལ་དེ་ལ་དགའ་པོ་ཆེན་པོ་སྤྲང་མོ་ཡོད། ཡ་ཨ་རུ་ཁམས་པ་ལ་ད་ངས་རེ་ཁུ་རུ་ཁམས་པ་ཡིན་གྱི་དེ་ཡིན་གྱི་འདྲ་པོ། དེ་ཅི་སྟོང་མོ་སྟོང་མོ་ཐོས་རྒྱུ་ཅི་ཟེར་ན་ནི། ཅི་ཟེར་རེད། ཆང་མདོ་ཡི་ཉི་མ་ཟེར་རེད་ཟེར། ད་དགེ་ཚ་རེད་གླུ་པ་དེ། སྟོང་མོ་སྟོང་མོ་ན་ངས་ཁོ་རེ་ཨ་འདྲ་ཤེས་པ་འདུག་བསམ་དེ་ནས་ངས། རྗེས་སུ་དེ་ནས་ངས་དྲི་བ་དྲིས་རན་དེ་ནས་ ཡང་གཙང་པ་དེ་ནས་རྨ་ཨ་ལུ་ཟེར། རྨ་ཨ་ལུ་ཟེར། རྨ་ཨ་ལུ་ཟེར་ཡང་གཙང་རྒན་མཁན། དེ་ནས་ཡང་རྒས་ཚར་རྒས་ཚར། དེ་ནས་ཁོ་ཧུའེ་རིགས་རེད་ཟེར། ཡ། ཨ་ནི་ཁོ་ཡིས་དེ་ནས་ནི་ཆུང་ཆུང་དུས་ནས་ལྷ་ས་ལ་ཅི་དེ་ནས་བོད་ཡིག་མཁས་པ་ཡིན། ཡ། བོད་ཡིག་གི་དེ་ནས་ཅི་ཟེར་རོལ་དབྱངས་ཀྱི་སློབ་གྲྭ་ཆེན་མོ་འགྲོ། དེ་ནས་རོལ་དབྱངས་ཅི་ཟེར་གཙང་ཆུ་དེ་གདངས་གཙང་ཆུ་ཡི་དེ་ནས་ཐིག་ལ། ཁོས་མོག་མོག་བྲིས་ཡོད་རེད། ཡ། མོག་མོག་བྲིས་ཡོད་ན་ཨ་རུ་ཁ་མ་ཟེར་ཅི་ཟེར་ན་དང་པོ་དེ་ཅི་རེད་ཟེར་ན་ཚིག་གོ་བདེ་མོ། གཉིས་པ་དེ་ཁོ་ཡི་ངག་གི་འགྱུར་ཁུག་དེ་གཞས་དང་དེ་བོད་རང་གི་ཁྱད་ཆོས་ལྡན་པ། ཁམས་པ་ཡི་ཅི་ཁམས་པ་ཡི་ཡིན་ན་ཁམས་པ་མི་ཡི་ཁྱད་ཆོས་ལྡན་པ་ཨང་རེ་ཡོད་འདུག་དེ་ནི་ང་ཚོའི་གཞས་ནང་དུ་ཨ་རུ་ཁ་མ་ཟེར་གྱི་ཐན་རྒྱུ་ཡོད་རེད་བ། ཡ། ཨ་རུ་ཁ་མ་གཞན་པ་ཞིག་གཞས་དེར་ཨ་རུ་ཁ་མ་ཞིག་ཡོད་རེད། ཨ་རུ་ཁ་མ་ལེ་སི་འོ་ཁྲོ་ལེ་འོ་ཟེར་ཐན་རྒྱུ་ཡོད་རེད། ཡ། འོ་ཡ་ལེ་ཟེར། དེ་ཨ་རུ་ཁ་མ་གཞས་དེ་ཡོང་ལོ་ཡོང་ཚུལ་ཡིན་ན་སློབ་དཔོན་པདྨ་འབྱུང་གནས། དེ་ནས་བོད་ཤར་ཚེ་འགྲོ་དེ་ཚོ་ཅི་ལ་ཅི་སྲིང་མོ་དེ་ནས་བོད་ཤར་ཆེ་གོང་ལ་བལྟ་དེ་ཁང་པ་མཐོང་རེད། ཁང་པ་མཐོང་དེ་མདའ་ར་ཁང་པ་ལུང་པ་ཆེན་པོ་མཐོང་དེ་ནས་མདའ་ར་ཡོད་མདའ་མདའ་ཡོད་དེ་གྲུ་ཆང་དུ་ཨ་རུ་ཁ་མ་ལེ་སི་བ་སོ་དེ་ནས་ཆང་དུ་འོང་དང་པོ་དེ་འདྲ་ཡོད་རྒྱུ་རེད་ཟེར། ཨ་ནི་དེའི་ཐུག་དེ་ཡིན་ན་ནི་ཨ་རུ་ཁ་མ་ཨ་རུ་ཁ་མ་ཟེར་དེ་དེ་ནས་གཞས་དེ་གཙང་གཙང་རུ་བ་གླུ་དེ་གཙང་ན་ནི་ཁོས་ན། ཨ་རུ་ལ་ཁང་མ་ང་ཡི་ཕ་ཨ་ཡོད་རེད་བ། ཨ་རུ་ལ་ཁང་མ་ཨ་རུ་ཁང་མ་ལེ་སི། དེ་ནི་གཞས་རྒྱུ་རྐྱེན་དང་དེ་གཞས་ལ་ས་བོན་འདྲ་དེ། འབྲེལ་བ་ང་ཚོ་ཡོད། བླ་མ་ཞིག་གི་རྣམ་ཐར་བྲི་དགོས་དུས་དང་པོ་ས་བོན་འདྲ་དེ་གཅིག་དགོས་གི། ཨ་རུ་ཁང་པ་དེ་ད་སང་རྒན་གྱི་ཐེངས་མ་ནང་ཨ་རུ་ཁང་པ་དམངས་ཁྲོད་ཀྱི་ནང་ལ་ཨ་རུ་ཁང་པ་གཞས་དེ་ག་ལེ་ཟེར་ག་ཐེངས་ན། ཨ་རུ་ལ་ཁང་པ་ལེ་སི་འོ། ཕ་ཡི་ཆུ་ནས་ཡོང་འོ་ལི་ཨ་རུ་ཁང་པ་ལེ་སི་རེ་འོ། འོ་ལ་གྲུ་པོ་ཀ་ལི་སུ་འོ་ཨ་རུ་ཁང་པ་ལེ་སི་ལེ། མགོ་ལོག་མ་གཅིག་པ་རེད་ད། ཚང་དེ་དམངས་ཁྲོད་ནང་རྡོ་ལེ་དེ་དཔེ་ཡག་པོ་བྱས་འདུག་སོང་། ད་དེ་ང་ཚོ་གཞས་དམངས་ཁྲོད་ཀྱི་གཞས་ལ་ལ་དེ་ཡང་བཟོ་བཅོས་རྒྱག་འདུག་འདུག་བཟོ་ནས་སྔོན་མ་དེ་ཁོ་རང་ངོ་མ་ནོར་བུ་འདྲ་བོ་ཞིག་ཡིན་ནས་དེ་ནོར་བུ་འདྲ་འདྲ་བོ་དེ་རུ་ཆགས་འགྲོ་གི་དེ་ར་ལ་མང་པོ་འདུག་ཨ་རྒན་ལགས། རེད་རེད། གཞས་དེ་ར་བཟོ་བཅོས་རྒྱག་མི་དེ་ཚོ་ལ་ངོ་མ་ང་ཚོ་གི་མིག་དཔེ་དང་ཅིག་དེ་འདྲ་རེད། ཁོ་ལ་ཁས་ལེན་དེ་ཡག་པོ་བྱེད་དགོས་ས་རེད། རེད་རེད་རེད། གལ་སྲིད་དེ་འདྲ་ཅིག་མ་བྱས་ན་དམངས་ཁྲོད་དེ་དམངས་ཁྲོད་རང་ལ་བཞག་ན་ལོ་ཆུང་ཚོ་ཤེས་ཀྱི་མ་རེད་བ། དེ་རེད་དེ་རེད། དེ་དམངས་ཁྲོད་ཀྱི་དོན་ནས་ངེས་ཁུལ་དུ་ཚུར་ལེན་ནས་དེ་ཕར་ཁྱབ་བསྒྲགས་ཀྱང་ལོ་ཆུང་ཕྲུ་གུའི་འཇོན་འཇོན་བྱེད་དུ་གསར་གཏོད་དེ་མགོ་ལ་ཡིན་ན་ཕན་ཧ་ཅང་ཐོགས་ཀྱི་རེད་ཟེར། དེ་རེད་དེ་རེད། དེ་འདྲ་དྲན་འདུག་རེད་རེད། ཨ་རུ་ཁ་མ་ཟེར་དེ་ཡིན་ན་ནི་བོད་ཀྱི་དབྱངས་གླུ་དབྱངས་ཡི་དུས་དུ་ཡིན་ན་ནི། གླུ་དབྱངས་གསར་རྩོམ་བྱས་པའི་གླུ་དབྱངས་ནང་ནས་སྤུ་ལྟ་ས་འདྲ་འདྲ་ཡིན། ཡ་ཡ། དེ་མ་ཚད་ཨ་རུ་ཁ་མ་རེད། དེ་ནས་ད་འོང་རྒན་གཅིག་ཡོད་དོ། རྒན་དེ་ཨ་ཕོ་ལུག་རྫི་ཟེར་ཡོད་དོ། ཨ་ཕོ་ལུག་རྫི། ཨ་ཕོ་ལུག་རྫི་ཟེར། ངའི་ཨ་ཕོ་ལུག་རྫི་མི་ཡི་ཐ་མ་རེད་ཟེར་གྱི་ཡོད་དོ། དེ་བཞིན་དེ་ལ་ང་དགའ་པོ་ཡོད། ཨ་ནི་ཅི་ཡོད་དོ་ཅི་ཟེར་རེད། འཇིག་རྟེན་གྱི་འཁོར་བ་ཁ་ཆུ་རྩེ་མོ། བདེ་བ་འདོད་པ་འདི། བདེ་བ་འདོད་འདོད་པའི་སེམས་མ་ཡིན་དེ་འདྲ། གླུ་ཡི་དེ་ནི་འགྱུར་ཁུག་དང་དབྱངས་ཀྱི་འགྱུར་ཁུག་དེ་དེ་འདྲ་བྲིས་པ་གསར་རྩོམ་བྱས་པ་དེ་དེ་ཚོ་ཚང་མ་བོད་ཀྱི་དུས་རབས་གསར་པ་ཡི་ཅི་ཟེར་ན་ནི་གཞས་དབྱངས་གསར་རྩོམ་བྱས་པའི་སྤུ་ལྟ་ས་འདྲ་འདྲ་དེ་དེ་ཡིན་རྒྱུ་རེད་བསམ་འདུག་ངས་སྐབས་དེ་དུས་དེ་ནི་ཚོ་འདི་རྒྱག་ལེ་བ་གི་ངོ་མ། སྐབས་དེ་དུས་ད་ལོ་རབས་80་པའི་གི་མཇུག་ནས་ད་ལྟ་ང་ཚོ་གི་དཔེར་ན་ང་ཡི་དོན་གྲུབ་ཚེ་རིང་ཟེར་གྱི་དེ་འདྲ་ཡོད་ཨ་གི་ལ། རེད་རེད། གནས་མཆོག་ལྷ་ས་ཟེར་གྱི་ན་ཚོ་ཡོད་ཨ། ཨ་རུ་ཁམས་པ་ཟེར་གྱི་དེ་ཚོ་ཡོད་ཨ། ད་དཔེར་ན་དེ་ལ་སོགས་པ་གི་སྐབས་དེ་དུས་ལ་གཞས་ངོ་མ་ཡག་མོ་ཞིག་བིས་སི་སོགས་ཅིག་གི་དེ་ཅི་ཟེར་རེད། སྐབས་དེ་དུས་ཀྱི་ང་ཚོ་གི་སྒྱུ་རྩལ་པ་དེ་ཚོ་གི་གཞས་ངོ་མ་པ་སེམས་ནང་ལ་པ་ཆགས་འགྲོ་མཁན་ཐིམ་འགྲོ་མཁན་རེད། དེ་ནས་གི་མང་པོ་ཅིག་འགྲོ་གི་འདུག་ད་དེ་ནི་ད་ལྟ་ལ་ང་ཚོ་གསར་པ་མང་པོ་བུད་གི་ཡོད་ར། གསར་པ་མང་པོ་བུད་གི་ཡོད་རེད། ད་དེ་ཚོ་ལ་ཡོད་ཏོག་ཙམ་ལོ་ཕར་རྒས་འགྲོ་དུས་ད་ལོ་20་30་གི་རྗེས་སུ་ཡོང་བ་དེ་འདྲ་ཡོང་ཡག་ཡག་མོ་ཡོད་ཟེར་གྱི་ཡོད་ཡོད་ཀྱི་རེད། ད་རྒན་ལགས་ཀྱི་དུས་རྒྱུན་དཔེར་ན་ང་ཅིག་གི་རོལ་དབྱངས་གསར་རྩོམ་ཟེར་གི་ན་འདྲ། རྒན་ལགས་ཀྱིས་ང་ཚོ་ལོ་རྒྱུས་ལ་ལྟ་འོང་དུས་ལ་རྒན་ལགས་ཀྱིས་གཅིག་ནས་དབྱངས་མང་པོ་བསྒྲིགས་འདུག་དེ་ག་ཆེད་སྒྲིག་ཟེར་དེབ་མང་པོ་ལེན་འདུག་རོལ་དབྱངས་ད་རྒན་ལགས་ད་ང་ཚོ་ཅིག་ཕྱོགས་ཡོངས་ནས་ལ་ད་ང་ཅིག་རོལ་དབྱངས་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ད་རོལ་དབྱངས་གསར་རྩོམ་བྱེད་པའི་སྐབས་སུ་ཡིན་ན་ཅི་ཟེར་དགོས་རེད་ད། དཀའ་ངལ་ཆེ་ས་ན་དང་ཡང་ན་ང་ཚོ་ཅི་ཟེར་དགོས་རེད་ཞེས། ག་འདྲ་ཉིད་རེད། རྒན་ལགས་ཀྱི་རོལ་དབྱངས་དེ་ཚོ་དེ་ག་ནས་འོང་ལེ་རེད་བསམ་ཤེས་ཡོད། རོལ་དབྱངས་དཔེར་ན་རྒན་ལགས་ཀྱི་ང་ཚོ་རྟ་མཆོག་གི་འདི་གི་རྩྭ་ཐང་གི་རྟ་ཕོ་ཡིན་ན་འདྲ། ཕ་མ་རིགས་བཟང་བུ་སྲིང་ཡིན་ན་འདྲ་རེད། ད་དེ་ང་ཚོ་གི་ཨ་མའི་ནན་ཆུང་ཟེར་གྱི་ལ་སོགས་པ་གི་ད་རྒན་ལགས་གཞས་མང་པོ་འདུག་དེ་དེ་རྒན་ལགས་ཀྱི་དེ་གི་གསར་རྩོམ་དེ་ཚོ་དེ་གཞས་འདི་འདྲ་སྙན་པོ་དེ་ག་ནས་ཞུས་ལེ་ཡིན་ཞེས་དྲི་བསམ་གི་ཡོད་རྒན་ལགས། དཔེ་ཅིག་བཞག་ན་དེ་ནི་གཞས་གསར་རྩོམ་བྱེད་དུས་མེད་ན་སྣང་བ་ཤོར་དགོས་ཀྱི་རེད། མེད་ན་སྣང་བ་ཤེས་དགོས་ཀྱི་རེད། ཨོ་དེ་གཉིས་རེད། ཡོད་མེད་ན་ནི་དགའ་ཤེས་དགོས་ནི་ཡོད་ན་དེ་ནི་མ་ར། མེད་ན་བསམ་པ་སྡུག་སྡུག་ཨེ་ལ་ཅི་རེད། མེད་ན་སྣང་བ་སྤྲོ་སྤྲོ་ཞིག་དེ་དེ་ནི་མི་དེ་ལ་ཡ་ ལྕགས་ལི་འདྲ་འདྲ་ཅིག་བྱེད་རྒྱུ་ཡོད། དེ་ནས་དེ་ནི་སྣང་བ་དང་དུ་གླུ་དང་གཞས་གསར་རྩོམ་བྱས་ན་དེ་འདྲ་ཅིག་དགོས་འདུག་མེད་སའི་དབྱངས་རྟ་ཅི་ཟེར་དོ་ར་མི་ཕ་སོ་ལ་བརྟེན་ནས་ཁོ་དེ་ནི། འདི་དོ་ཚིག་གི་རོའི་ཚིག་གི་དེ་འདྲ་བྲིས་ན་ནི་ཁོ་ནི་གཞས་དེའི་ངག་དང་ས་སྟོང་འདྲ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ང་ནི་དཔེ་བཞག་ན་ང་ཡི་ཅི་ཟེར་རེད། ཨ་མའི་ནས་ཆུང་རེད་བ། ཨ་མའི་ནས་ཆུང་ནི་དངོས་གནས་ཅིག་ནི་ང་ཚོ་ཕ་ཡུལ་གྱི་ཨ་མ་ཆུང་མ་ཡིན། ཡ། ཨ་མ་ཆུང་མ་ལ་དེ་ཐིག་ལེ་རེད། དེ་དེ་ཅི་རེད་ཟེར་ན་ནི། དེ་ནི་གྲོགས་པོ་ཚོ་ལ་མཉམ་དུ་བྱས་ནས་ཨ་རག་འཐུང་ས་འདྲ། ཡ་གི། ཨ་རག་འཐུང་ས་འདྲ་རེད། ཆུ་ཚན་ཞོགས་པ་ཆུ་ཚོད་3པ་ཞོགས་པ་རེད་དེ། ཕ་ནང་ལ་ལུས་ཏེ་མ་གཉིད་མ་འཁྲུག་སྟེ་དེ་ནས་ང་ལ་ཅི་ཟེར་རྒན་གྱིས་ཚིག་རྩོམ་པ་ཅིག་ང་ལ་རྒྱ་ཡིག་ཐོག་ཏུ་ཨ་མ་ཡི་ནས་ཆུང་ཟེར་དུ་ཅིག་སྤྲད་ཡོད། ཡ། རྒྱ་ཡིག་ཡ། དེ་ནས་སེམས་དེ་ནས་ཁོས་ངེད་ལ་དང་པོ་ཞུས་ཡོད། ཁོ་ལ་ཁོ་རྒྱ་རེད། ཡ་གི། ཁོ་རྒྱ་ཡིན་ནས་རྒྱ་ཡིན་དེ་ནས་ཁོ་དཀར་མཛེས་ལ་དེ་ནས་ཆི་ཟེར་རེད། སྡོད་མྱོང་འདུག་ལགས་སོ་གི། གཅིག་གི་བདུན་ཅུ་ག་ཁོས་ནི་དཀར་མཛེས་ལ་ཅི་ཟེར་རེད། ཀི་རི་ཚུགས་པ་ཟེར་དེ་འདྲ་སྔོན་མ་དེ་འདྲ་འགྲོ་གི་འདུག་ལགས་སོ་གི། དེ་འདྲ་དེ་ཁྱོད་ཚོ་ཡི་ཕ་ཡི་རོང་མ་ས་ཆ། ཡ། རོང་མ་ས་ལ་ཨ་མ་ཅིག་ཡོད་དུ་ཟེར། ཡ། ཨ་མ་དང་ཁོ་ཁི་ཅང་ཡང་ཨ་མ་དེ་ལ་ཁོ་ཡི་ཨ་མ་ནང་རུ་ཟེར་དུ། མ་གཅིག་བོང་གཅིག་བྱས་ཏེ། མ་གཅིག་བོང་གཅིག་དེ་ཁོ་གི་ཨ་མ་ནང་ལྟ་ཨ་མ་ནང་ཆུང་དེ་ཙི་རུ་ཟེར་དེ་འདྲ་ལོ་མང་མང་ཁོང་ཚོ་མ་མེད་གཉིས་ཟེར་ཨ་འདྲ་ཡག་མོ་ཡོད་ཟེར། དེ་ནས་ཚར་ཡོང་དུས་ན་ནིང་སྔོན་ལོ་10་ཟིག་རེད་ཚར་དེ་སྔོན་ཟེར་ཨ་མ་དེ་རྒས་ཚར་ཟེར། ཨ་མ་དེ་རྒས་ཚར་ཟེར་ན་ཁོ་སའི་སྡུག་དེ་དེ་འདྲ་ཡིན་ན་ནི་ཨ་མ་ཡི་ཨ་མའི་ནས་ཆུང་ཟེར་ཁོས་གཙང་གཙང་དུ་རྒྱག་དུ་ང་ལ་སྤྲད་བྱུང་། དེ་ནི་ང་ལ་ར་བཟི་ཚར། ར་བཟི་དེ་ར་བཟི་དེ་དེ་འདྲ་སྣང་བ་ཨ་འདྲ་ཅིག་མ་དྲན་བྱུང་། ཡ། མ་དྲན་ནས་དེ་ནས་དེ་བཞིན་བསམ་པ་ནང་དུ་ཨ་མ་ཆུང་མ་ལ་ཟེར་དེ་ནི་ཁོ་དེ་དེ་ནས་ཚིག་དེ་ཡར་བཏགས་དུས། ཨ་མ་ལ་ཡི་ཝང་ཧྥུང་ཞུའེ་ལིན་ལི་ལི་ལའི་ལུ་ཨ་མ་དི་ཧོ་ཐང་ཟེར་རང་བཞིན་ཤུགས་ལ་ལས་བྱུང་། དེ་ཡག་མོ་ཅན་གྱི་སང་དེ་སུ་མ་པད་མ་པད་དེ། ཡང་དག་ཏུ་མ་བྲི་ཐེངས་སུ་ཅི་ལ་ངའི་སློབ་མ་རྒྱ་བ་སུ་ཅི་ཡོད་རེད། ཡ་གི། དུ་རུང་གི། ཡེ་རེད། ཤ་རྒྱགས་པ། ཤ་རྒྱགས་པ་དེ། རེད་རེད་རེད། འགྲོ་ནས་ཡར་ལོངས་ཤིག་དེ་ནས་ངས་དེ་གཞས་གསར་པ་ཅིག་བཏང་ཚར་དེ་ཚོ་ངས་ད་སུ་ངས་ཁོ་ལ་ད་ག་རྒན་དེ་ཡག་མོ་རེད་དྲ། ང་དེ་སྙན་པོ་ཡོད་དྲ། དེ་མགྱོགས་པ་བཟོ་རུ་སུ་དེ་དེ་རེད། རེད་ཡང་དུ་དེ་ཡང་རེད་རེད། གཙོ་བོ་ཅི་རེད་ཟེར་ན་ནི་གཞས་གསར་གཏོང་། བརྩེ་དུང་ཟེར་གི་ན་བརྩེ་བ་ཟེར་དེ་གལ་ཆེ་བོ་ཡིན་ད་ར། དེ་གལ་ཆེ་བོ་ཡིན། དགའ་ཤོས་རེད། སྐྱིད་སྡུག་ནར་གྱི་མིང་ན་གཞས་གསར་རྩོམ་བྱེད་དེ་ལ་འོང་ཁག་པོ་རེད། དཀའ་པོ་ཡིན་གྱི་རེད། སྐྱིད་སྡུག་མིང་ན་གླུ་སྙན་པོ་གྱི་གཏོང་གི་འདི་ལ་དཀའ་མོ་ཡིན་གྱི་རེད། དམངས་ཁྲོད་ཀྱི་རྩ་བ་དེ་ལ་ད་ཅི་ཡ་འཚོ་བ་གི་ཉམས་མྱོང་དང་། ཉམས་མྱོང་ཕུན་སུམ་ཚོགས་པ་དེ་རེད་དེ་རེད། རེད་ག་སྐྱིད་སྡུག་མང་པོ་ཅིག་ཡོང་གི་དེ་རེད། དེ་གསར་རྩོམ་གྱི་ཤོག་རྩིས་ད་དེ། དེ་རེད་དེ་རེད། དེ་ང་ཚོ་དེ་ལྟ་བུ་ཅིག་མ་མཐོང་ན། རེད་གོ་དམངས་ཁྲོད་ནང་ལ་ཞིབ་འཇུག་དང་ཅིག་ཉམས་མྱོང་དེ་ཚོ་མེད་ན་ཚོ་ཆང་རག་ཆུ་ཆུ་མེད་དུ་ཆུ་འཐུང་ན་ལ་ཁོ་དོན་ཐུང་གི་མ་རེད། རེད། ད་སོང་རྒན་གྱིས་གསུངས་པ་ནང་ཚོ་ལ་ཁོ་གི་དེ་ན་ཨ་མ་ད་སོང་བྲིས་གཞི་དེ་ལ་ཡིན་ན་ཁོ་ནང་རྒྱུན་ཁོ་གི་དམངས་ཁྲོད་ཀྱི་ནང་ལ་རྒྱུས་མངའ་ཡོད་པ་མ་ཟད་དེ་འཚོ་བ་ནང་ལ་དེ་རེད་དེ་རེད་དེ་རེད། དེ་རེད། ད་གསར་རྩོམ་བྱེད་པའི་སྐབས་སུ་རྒན་ལགས་ཀྱིས་ང་ཚོ་བོད་གཏམ་དཔེ་ཅིག་ཡ་འདི་གི་བང་ཁུག་ནང་ལ་འདུག་མྱོང་ཟེར། གྲོ་མ་མ་ཁང་བ་ཟ་མྱོང་ཟེར། ད་རུང་མི་དགོས་བ་རྫོགས་མྱོང་ཟེར། མི་འདི་གི་ཆུ་ཁུང་ནང་ལ་འདུག་མྱོང་། ཆུ་ཁུག་ཕ་ཁུག་ལ་འཐུང་མྱོང་། ད་རུང་ཨོང་གུ་ལ་རྫོགས་མྱོང་ཟེར། ད་མི་ལ་ངེད་ཀྱི་སྐྱིད་སྡུག་མང་པོ་ཞིག་མྱོང་ཚར་དུས་དེ་ནས་གཞས་དེ་ཚོ་ཧོ་རེ་ཞིག་རེད་རེད། ད་རྒན་གོ་ཐོས་ན་རྒན་བློ་བཟང་ཉི་མ་ལགས་ཀྱིས་ད་མདོ་སོང་ང་ཡི་རྨི་ལམ་ལ་སོགས་པ་དང་སེམས་སྡུག་གི་རྨི་ལམ་ལ་སོགས་པ་དང་སྒྱུ་མདོག་གི་རྨི་ལམ་རྨི་ལམ་མང་པོ་གཏོང་གི་རེད་ཟེར། ད་རུང་མ་ཚད་པའི་ངས་གོ་ཐོས་ན་རྒན་ལགས་ཀྱི་གཞས་ཚིག་མི་འདྲ་གི་ད་200་300་དེ་ན་བྲིས་འདུག་གི། ད་རྒན་ལགས་ཀྱི་ལོ་དེ་ན་མང་པོ་ཞིག་ལ་ངེད་ཀྱི་གི་ད་གཞས་ཚིག་བྲིས་བསྡད་ཅིག་གི་ཐོག་ནས་ལ་ད་ཉམས་མྱོང་ཆེ་ཤོས་ན་རྒན་ལགས་ག་རེ་བྱུང་། ད་ཉམས་མྱོང་ཆེ་ཤོས་དེ་ཡིན་ན་ཆི་རེད་ཟེར་ན་ད་ད་སང་སྔོན་ལ་བཤད་པ་ནང་བཞིན་གྱི་ཐོག་ཁ་ལ་ཉམས་མྱོང་དེ་དེ་ཆི་རེད་ཟེར་ན་ད་དངོས་གནས་དྲང་གནས་ཀྱི་མང་ཚོགས་ནང་ལ་འགྲོ་ན་མང་ཚོགས་དང་མཉམ་དུ་ལ་མང་ཚོགས་ཀྱི་སྐྱིད་སྡུག་དེ་ཁ་ལ་ཧ་གོ་དགོས་པ། མང་ཚོགས་ཀྱི་སེམས་ཀྱི་འབོད་སྒྲ་དེ་ཆི་རེད་པ། ད་དེ་མཉམ་དུ་ལ་འགྲོ་རྒྱུ་དེ་ད་ཅི་ཡ་འཚོ་བ་ནང་ལ་ཞུགས་རྒྱུ་དེ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་བསམ་དྲན་འདུག་ལགས་སོ་ལགས་སོ། ད་ངས་ཀྱང་ཁྱེད་རྣམ་པ་གཉིས་ཀྱིས་ད་བསམ་དོན་ཐམས་ཅད་ལྷུན་གྱིས་འགྲུབ་ཆེད་དུ་ང་ཚོའི་ཁ་བརྡ་ལེ་ཚན་ལ་ཕེབས་པ་བཀའ་དྲིན་ཆེ་ཞུ་དོ། ང་ཚོ་གཞས་ཚིག་ནང་ལ་ཅིག་འདུག་ཨ། གཞས་འདི་ནི་བཀྲ་ལ་ཤིས་པའི་གི་གཞས་རེད། ཡོངས་ལ་ཁྱབ་པའི་གཞས་རེད། སྐྱིད་པོ་ཕ་ཡུལ་ལུང་པའི་འགྱུར་བ་མེད་པའི་གཞས་རེད། དེ་རིང་ང་ཚོ་འདི་ལ་འཛོམས་འཛོམས་འཛོམས་རྒྱུ་ཞུས་ན་དགའ་ཚོར་རེད། འདི་ཚོ་འཛོམས་པའི་མི་ལ་བྱེད་རྒྱུ་མེད་ན་བསམ་གྱི་རེད། ཡིན་ན་ཡང་དུས་ཚོད་ཀྱིས་འདང་མ་སོང་རེད། མཐའ་མ་ལ་ང་ཚོ་དགའ་ད་ལོ་འཛོམས་འཛོམས་སང་ལོ་འཛོམས། དེ་ཡང་ཡང་འཛོམས་པའི་བཀྲ་ཤིས་ཤོག་ཟེར་ཏེ་ལེ་ཚན་རྗེས་མའི་ནང་དུ་ང་ཚོ་སླར་ཡང་མཇལ། བཀྲ་ཤིས་བདེ་ལེགས།